ལ་ཡ་ནི་རྐུ་མ་དོ། རྐུ་མ། ལྕི་བ། རྨོ་མོ། སྒོ་ང་། རྫི་མ། སྙེ་མ་སོ། འོ་དེ་ད་ཀློག་སྟངས་སྦྱངས་ཟེར། ད་ཚིག་གསར་ད་དུས་ཚོད་ཚིག་གསར་ལབ་ཀྱི་རེད་དེ། སློབ་ཚན་ནང་ལོགས་ནས་ནི་ཚུར་ཚིག་དེ་འདྲའི་བཏོན་བཞག་རྒྱུ་ཟེར་ན་མི་འདུག་ད་ཚིག་གསར་བ་གསར་བ་དེ་འདྲའི་བྲིས་རྒྱུ་ཡང་ན་མེད་ན་སློབ་ཚན་ནང་ལོགས་ལ་མེད་པ་ཚུར་ཚིག་གསར་བ་དེ་འདྲའི་བྲིས་རྗེས་རོ། འོ་འདི་ལ་ཡང་ནི་ཀློག་སྟངས་ག་རེ་སྦྱང་དགོས་རེད། ནི་སྦྱོར་ཀློག་རྒྱབ་བྱས་ཀློག་སྟངས་སྦྱང་ཡ་ཡོད་རེད། ནི་བསྡུས་ཀློག་ཀློག་སྟངས་སྦྱང་ཡ་ཡོད་ར། ད་དང་པོ་དེ་ནི་ཚང་མ་ལོག་གི་ང་ཚོ་སྦྱོར་ཀློག་རྒྱག་དགོས་ར། ཚང་མ་ལོག་དང་པོ་ག་རེ་ཤེས་དགོས་རེད་ཟེར་ན་ནི་སྦྱོར་ཀློག་དེ་ཡག་པོ་རྒྱབ་ཤེས་དགོས་རེད། དེ་ནས་སྦྱོར་ཀློག་ཡག་པོ་རྒྱབ་ཤེས་སོང་ན་ནི་དེ་ནས་བསྡུས་ཀློག་ནི་ག་ལེ་ག་ལེ་སྦྱང་ཆོག་ར། དང་པོ་སྦྱོར་ཀློག་ཁོ་རང་མ་ཤེས་ན་ནི་བསྡུས་ཀློག་དེ་བས་ཀྱང་ཤེས་ཀྱི་མ་ར། འོ་དེ་རེད་ད། ད་ཚིག་གསར་བརྒྱུད་ནས་ཟེར། ཚིག་ཟེར་ཚ་གི་གུ་ཚིག་ག་ཟེར་ཚིག་ག་འོག་ས་ར་གསར། བ་ར་ག་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་བརྒྱུད། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཏ་བཏགས་ཕོ་ག་ས་ས་ཏ་བཏགས་སྟ་ང་ཟེར་སྟངས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོངས། ཚིག་གསར་བརྒྱུད་ནི་ཀློག་སྟངས་སྦྱོངས་ལ། ད་དེ་དུས་ཀློག་སོང་། དེ་ནས་ནི་ར་ག་བཏགས་རྒ་ཞབས་ཀྱུ་རྒུ་མ་རྒུ་མ། ལ་ཅ་བཏགས་ལྕ་གི་གུ་ལྕི་བ་ལྕི་བ། ར་མ་བཏགས་རྨ་ན་རོ་རྨོ་མ་ན་རོ་མོ་རྨོ་མོ། ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་། ཨ་ནི་ག་རེ་འདི་འོག་ལ་ཡ་ཨ་ནི་ར་ཛ་བཏགས་རྫ་གི་གུ་རྫི་མ་རྫི་མ། ཨ་ནི་ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། འོ་དེ་ད་དེ་དོན་དག་དེ་ད་ལྟ་ངས་དེ་ལ་ཡ་ནི་པར་འདུག་བྲིས་འདུག་པར་འདུག་བྲིས་ཡ་དེ་ག་རེ་ཟེར་ན། ཨ་ནི་ཁྱོད་ཚོ་ཡང་ཡི་གེ་ཁོ་ཀློག་ཤེས་ན་ཡི་གེ་འདི་ཀློག་ཤེས་ཀྱི་རེད། ད་ཁྱོད་ཚང་མ་གི་ཤེས་ཀྱི་རེད། ཁོ་ཡི་གེ་ཉུང་ཉུང་མ་གཏོགས་ཅིག་མི་འདུག་དེ་ལ་ཡ་ཡི་གེ་དཔེ་ཚིག་དུམ་བདེ་བོ་ཚིག་ཐུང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 ་རེད་བ། འོ་དེ་འདྲ་རེད། ཚིག་ད་དེ་ཚོ་ཀློག་མ་ཤེས་པ་ཡོད་མ་རེད། ཚིག་རིང་པོ་རིང་པོ་དེ་འདྲ་ནི་ཕ་དཔེར་ན་ཨིན་ཇི་ཚིག་ནང་ལབ་བྱས་ན་ལའིན་གཉིས་གསུམ་ལྔ་དྲུག་དེ་འདྲ་ཡོད་རྒྱུ་ཡིན་ན་ནི་དེ་དཀའ་ལས་ཁག་པོ་འདུག་དེ་འདྲ་མ་རེད། ད་དེ་ཚོ་ཚིག་གཉིས་གསུམ་ཚིག་གཉིས་གསུམ་གཅིག་པོ་རེད་བ། འོ་དེ་ཚོ་ཀློག་མ་ཤེས་པ་ཡོད་མ་རེད་བ། ཨ་ནི་ཀློག་དེ་ཤེས་ཀྱི་ཡོད་རེད། ད་དེ་ནས་དེ་ལ་ཡང་ནི་དོན་དག་དེ་ག་རེ་རེད་ཟེར། ད་དོན་དག་དེ་ནི་ཁ་ནས་ལབ་བསྡད་པ་ལས་ནི་མཚམས་མཚམས་པར་དེ་འདྲས་ནི་མཉམ་དུ་ལ་བསྒྲིགས་པ་ཡིན་ན། ཁྱོད་ཚོ་གི་ག་རེ་ཟེར་བ་རེད། ད་ཤེས་ཡག་དང་ཨ་ནི་དེའི་དོན་དག་ག་རེ་ལབ་ཀྱི་ཡོད་པ་དེ་ནི་ཧ་གོ་ཡག་གི་ཆེད་དུ་ད་དེ་འདྲས་མ་བཟོས་རེད། སློབ་དེབ་ནང་ད་དེ་འདྲས་ཡོད་མ་རེད་ར། ད་ཁ་ཤས་ཡང་མཚམས་མཚམས་པར་དང་དོན་དག་མ་འགྲིག་པ་དེ་འདྲས་ནོར་སྲིད་རེད་ར། དེ་འདྲས་ནོར་ཡོད་ན་ཡང་ཨ་ནི་དགོངས་དག་ལབ་ཡ་བྱེད་ར། ཡང་རྗེས་མ་དེ་ནོར་བཞག་ཟེར་ཁྱོད་ཚོ་ང་ལ་ལབ་ཡིན་ན་ངས་དེ་ལ་ཡང་ཟུར་བཏོན་རྒྱག་ཡ་བྱེད། ནོར་མེད་ན་རང་འཇགས་བཞག་ཡ་བྱེད། འོ་དེ་རེད། ད་ད་ལྟ་རྐུ་མ་ཟེར་དུས་ར་ག་བཏགས་རྒ་ཞབས་ཀྱུ་རྒུ་མ་རྐུ་མ་རྐུ་མ་ལ་དེ། ད་དེ་ལ་པར་བཞག་དང་ཁོ་འགྲེལ་བཤད་དམིགས་བསལ་རྒྱག་དགོས་ཡ་མ། ད་རྐུ་མ་ལ་ནི་དངུལ་རྐུ་མ་རྒྱག་མཁན་ཡོད་རེད། ཅ་ལག་རྐུ་མ་རྒྱག་མཁན་ཡོད་རེད། ག་རེ་ཡིན་ནའི་ལས་ད་ཡོད་རེད། འོ་དེ་བྱས། དེ་ནས་ལ་ཅ་བཏགས་ལྕ་གི་གུ་ལྕི་བ་ལྕི་བ་ཟེར་ན། ཨ་ནི་ཅ་ལག་དེ་ཚོ་ལྗིད་ཁོག་ཆེན་པོ། ཅ་ལག་ཡར་བཀྱག་དུས་ཙམ་པ་ཤུགས་ཞེ་པོ་རྒྱག་དགོས་མཁན། འོ་ད་ག་རེ་ཡིན་ནའི་ཅིག་ཡོད་ར། འོ་དེ་ཚོ་ལྕི་བ། ང་ཚོས་ཅ་ལག་དེ་ཡ་ཡོད་ལྗིད་ཁོག་ཆེན་པོ་འདུག་ལབ་དུས་ཅ་ལག་དེ་ལྕི་བོ་ཞེ་པོ་འདུག་ཟེར་ལབ་ཡོང་ཡ་ད་དེ་འདྲ་ཡོད་ར། འོ་དེ་རེད་ར། དེ་ནས་རྨོ་མོ་ལ་ད། ར་མ་བཏགས་རྨ་ན་རོ་རྨོ་མ་ན་རོ་མོ་རྨོ་མོ། ཨ་ནི་ག་རེ་ཟེར་གི་ཨ་ནི་ཁྱོད་ཚོ་གི་ཨ་ནི་པ་ཕའི་ཨ་མ་ཡིན་ནའི་འདྲ། ག་རེ་ཟེར་ཨ་ནི་ཨ་མའི་གི་ཨ་མ་ཡིན་ནའི་ད་དེ་ལ་ང་ཚོ་རྨོ་མོ་ལབ་ཀྱི་རེད་བ། རྨོ་མོ། འོ་དེ་ལབ་ད་ལྟ་ད་པར་ནང་ལ་བཞག་འདུག་པར་ནང་ལ་ཡ། ད་ཁྱོད་ཚོ་རྨོ་མོ་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡོད་མེད་ད་ཅི་ན། འོ་དེ་འདྲ་ཅིག་ལབ་དགོས་ར། ང་ཚོ་རྨོ་ལགས་ལབ་ཀྱི་ར། འོ་དེ་རེད། དེ་ན་ག་རེ་ཟེར། ཨིན་ཇི་གི་ཚིག་ནང་ལ་ཡ་grandmother ཡིན་ནའི་ལབ་ཀྱི་རེད་བ། ཨ་ནི། འོ་དེ་རེད། དེ་ནས་ས་ག་བཏགས་སྒ་ན་རོ་སྒོ་ང་སྒོ་ང་ཟེར་དེ་ཨ་ནི་ལས་སླ་ཤོས་egg ལབ་དེ་རེད་བ། ནམ་རྒྱུན་eggs། eggs ལབ་ན་འདྲ་egg ལབ་ན་འོ་དེ་རེད་ར། egg ལབ་ན་སྒོ་ང་གཅིག་ར། eggs ལབ་ན་སྒོ་ང་མང་པོ་ལ་eggs ལབ་ཀྱི་རེད་བ། འོ་དེ་བྱས། དེ་ནས་ར་ཛ་བཏགས་རྫ་གི་གུ་རྫི་མ་རྫི་མ་ཟེར་ན་eyelash ལབ་ཀྱི་འདུག eyelash། eyeball དང་eyelash ལ་eyelash ལབ་ཀྱི་འདུག་དེ་ལ་ཡ། ཕལ་ཆེར་རེད། eyelash རེད། དེ་ནས་སྙེ་མ། ས་ཉ་བཏགས་སྙ་འགྲེང་བུ་སྙེ་མ་སྙེ་མ། ད་དེ་བོད་ལ་ཡིན་ན་ནི། ད་ཕྱི་རྒྱལ་ལ་ད་ལྟ་ཁྱོད་ཚོ་རྩམ་པ་ཡོད་ཡོད་ཀྱི་རེད། ཡག་པོ་ཧ་གོ་མེད་ར། ད་བོད་ལ་ནི་རྩམ་པ་འདི་གི་འབྲུ་བྱས། འདི་གི་རྩམ་པ་ད་གི་རང་འབྲུ་གི་རྩམ་པ་ད་གི་རང་འབྲུ་རྩམ་ཟེར་ནས་རྩམ་ཟེར། འོ་དེ་འདྲ་ཡོད་ར། ད་ད་ལྟ་སྙེ་མ་སྙེ་མ་ལ་ཞིག་ད་དེ་དེ་གང་དེ་ཟ་རི་ཟ་རི་མང་པོ་ཞིག་ད་དེ་འདུག་ཚེར་མ་འདྲ་བོ་ཅིག་མང་པོ་ཞིག་མི་འདུག་དེ་དང་དེ་ཁོ་ར་ད་རྡོག་རྡོག་ཅིག་ཡོད་ར། དེ་རི་མོ་ཞིག་འདུག་དེ་ནང་ལ་པར་ནང་ལ་ད་རི་མོ་དེ་འདྲ་འདུག་འོ་དེ་ལ་འོ་ད་སྙེ་མ་ཟེར། འོ་དེ་རེད་ད། དོན་དག་འོ་ད་འདུག་སེ་རེད། ད་འདི་པར་དེ་འདུག་སེ་བྲིས་ཡ་དེ་ནི་ཁྱེད་རང་ཚོ་གཙོ་བོ་ད་ཡི་གེ་འདི་དང་ཡི་གེ་འདི་གི་ནི་ཚིག་འདི་གི་དོན་དག་ག་རེ་ལབ་ཀྱི་ཡོད་མེད། ཚིག་འདི་ག་བ་ལ་འགྲོ་གི་ཡོད་མེད། འོ་དེ་ནི་ཤེས་ཡག་ཆེད་དུ་པར་བཟོས་རེད་ར། འོ་དེ་གཅིག་འགྲོ་ཚར་བ་བྱས། ད་དེའི་རྗེས་ལ་འདི་རེད་ད། ད་དེ་ཚོ་ད་ལྟ་ཚིག་བཟོ་བ་དེ་ཚོ་ཚིག་དེ་ལ་ཡང་ནི། གཅིག་གཉིས་གསུམ་བཞི་ལྔ་དྲུག་དེ་འདྲ་དེ་འདྲ་བཟོས་འདུག་ཚིག་དེ་འདྲ་འདུག་དེ་ཚོ་ད་ལྟ་ཁྱེད་རང་ཚོ་གི་ནི་བྱང་ཨ་རིའི་ནི་སློབ་དེབ་ཀྱི་འཛིན་གྲྭ་དང་པོ་གི་སློབ་དེབ་ནང་ལ་ཡོད་མགྱོགས་ཀྱི་ཚིག་དེ་འདྲ་རེད། ད་ལྟ་ཚིག་གསར་བརྒྱུད་ཀློག་སྟངས་སྦྱོང་ས་ཞིག་ཡོད་རེད། ད་ཁོ་རང་གོང་དེ་ལ་ཡ། འོ་དེ་གི་ཚིག་དེ་ནི་ཡོད་མགྱོགས་དེ་འདྲ་རེད་ར། ད་ངས་ཚིག་དེ་ཚོ་ནི་འདི་ནང་ནས་འཁྱེར་ཡོང་། ཨ་ནི་དེ་ལ་ཡ་ནི་པར་དེ་ཕར་དེ་འདྲའི་པར་བཞག་བྱས། ད་ཁྱེད་རང་ཚོ་གཙོ་བོ་ད་ཚིག་འདི་གི་དོན་དག་ཟེར་ན་མི་འདུག་ཨ་ནི་ཚིག་འདི་ལབ་དུས་ཙམ་པ་ལ་ག་བ་ལ་ལབ་གི་འདུག་ཚིག་འདི་གི་དོན་དག་ག་རེ་བསྟན་གྱི་འདུག་ཟེར་ཆོག་ར། Word meaning ལབ་ར། Word དེ་word དེ meaning ཨ་ནི་ག་རེ་ཡིན་པ་དེ་ཨ་ནི་ཧ་གོ་ཡག་ཆེད་དུ་འདུག་སེ་པར་བསྒྲིགས་རེད་ར། ད་དེ་ན་ལ་རྩེ་ཟེར་གི་འདུག་ད་ལ་རྩེ་ལ་ར་ཙ་བཏགས་རྩ་འགྲེང་བུ་རྩེ། ལ་རྩེ་ལབ་གི་འདུག་དཔེར་ན་ང་ཚོ་རི་ལབ་གི་ར། རི། དེ་ལ་ཡ་རི་ལབ་ནི་རི་ལབ་གི་རེད། ལ་ལབ་གི་ར། ང་ལ་བརྒྱབ་ནས་འགྲོ་གི་ཡོད་ཟེར་གི་ར། ལ། འོ་དེ་ད་ལ་རྩེ། ལ་རྩེ་ལབ་དུས་དེ་top། རྩེ་ལབ་དུས་ང་ཚོས་ཀྲོབ་ཀྲོབ་ལབ་གི་ར། གང་དེ་ཀྲོབ་མ་རེད། འོ་དེ་རེད་ར། འོ་ད་དེ་ལ་རྩེ་ཟེར་དེ་ད་དེ་ནི་མ་ཨེ་རོ་ཞིག་འཐེན་བྱས་ནི་འདུག་བསྟན་འདུག་ད་དེ་གོ་བ་དེ་དེ་དོན་དག་དེ་དེ་སྟོན་ཡ་ཆེད་དུ་རེད། ལ་ར་ཙ་བཏགས་རྩ་འགྲེང་བུ་རྩེ་བྱས། དེ་ནས་ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ། ལྦུ་བ་ཟེར་ཏེ། ལྦུ་བ། ང་ཚོ་ཆུའི་ལྦུ་བ་ཡོད་ར། ཨ་ནི། རྩེད་མོ་རྩེ་ཡག་དེ་ག་རེ། བོ་ཊལ་ནང་ལ་ཡ་ཨ་ནི་བདེ་སྐྱིད་ག་རེ་ཟེར། བོ་ཊལ་ཟེར་ན་མི་འདུག་ང་རང་ཚོ་ཤེལ་དམ་ཡིན་ན་འདྲ་ག་རེ་ཡིན་ན་དེ་འདྲའི་ནང་ལ་ཨ་ནི་མ་ད་ལྟ་ཡི་ཙི་ཞིབ་ཞིབ་དེ་འདྲའི་བླུགས། ཨ་ནི་དག་རྫས་ལབ་ར། དག་རྫས་ཞིབ་ཞིབ་དེ་འདྲའི་བླུགས། ཨ་ནི་ཕུ་རྒྱབ་དུས་ཙམ་པ་ལ་དེ་ལྦུ་བ་ལྡང་གི་ར། འོ་དེ་རེད། ཨ་ནི་ལ་བ་བཏགས་ལྦ་ཞབས་ཀྱུ་ལྦུ་བ། ལྦུ་བ་ཟེར་ན་འོ་དེ་ལ་ལབ་དགོས་ར། ཆུའི་ལྦུ་བ་ཡོད་ར། ཆུའི་ལྦུ་བ། ང་ཚོ་ཆུ་ཡར་ཚ་བོ་ནང་ལ་ཆུ་བསྐོལ་ན་ཆུ་ཡར་ཁོལ་ཡོང་དུས་བུ་ལུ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 ་ཟེར་སྒང་ལ་མང་པོ་ཞིག་ཐོན་ཡོང་གི་འདུག་ཨ། རྡོག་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 རིལ་རིལ་དེ་ན་པར་བསྟན་འདུག་ཨ། འོ་དེ་ནང་བཞིན་བྱས་བྱས་ནི་གཅིག་ཆུ་ཧ་ཡང་ནང་ལ་ཆུ་བསྐོལ་སོང་ན་སླེབས་ཀྱི་རེད་བ། བུ་ལུ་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 ལབ་དུས་ཙམ་པ་རྡོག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 ་ཟེར་ཡར་རྡོག་ཡང་ཡར་རྡོག་ཡར་བྱེད་ཀྱི་རེད་བ། འོ་དེ་ལ་ད་ལྦུ་བ་ལབ་རེད། ལྦུ་བ། འོ་དེ་བྱས། ད་དེ་འོ་དེ་མ་ཤེས་པ་དེ་ཡོད་པ་དེ་ལས་སླ་ཤོས་ར། ས་ག་བཏགས་སྒ་ན་རོ་སྒོ། ད་དེ་སྒོ་དེ་ད་ལྟ་ཉིན་ལྟར་དགོན་པ་འདྲ་བོ་གཅིག་གི་སྒོ་དེ་འདྲའི་པར་བཞག་བཞག་རེད་མ་གཏོགས་གཅིག་གི་ད་སྒོ་ཚང་མ་ལ་སྒོ་གཅིག་པ་རེད་ར། འོ་ད་ག་རང་རེད་བྱས། དེ་ནས་སྐུ་དོ། ས་ག་བཏགས་སྒ་ཞབས་ཀྱུ་སྒུ། སྐུ་དེ་ད་ད་ལྟ་དེ་ནས་ངས་ནི་སྟོན་པའི་སྐུ་བཞག་དོ། སྟོན་པའི་སྐུ་དེ་ག་བ་ཡོད་རེད་ཟེར་ན་ནི་བུདྡྷ་ག་ཡ། རྒྱ་གར་ནང་ལོགས་ཀྱི་ནི་རྡོ་རྗེ་གདན། གནས་མཆོག་རྡོ་རྗེ་གདན་ཟེར་ཆོག་ར། འོ་དེ་ལ་ཡོད་རེད་སྐུ་དེ། ཨ་ནི་ད་བདག་ཅག་གི་སྟོན་པ། ཨ་ནི་སངས་རྒྱས་བསྟན་པའི་བདག་པོ་ཞུ་ར། འོ་ད་ཁོ་རང་གི་ནི་སྐུ་བརྙན་རེད་ར། སྐུ་བརྙན་ཟེར་ན་འདྲ་སྐུ། སི་ཊེ་ཅུ། འོ་དེ་རེད། སྐུ་ཟེར་ར། ས་ག་བཏགས་སྒ་ཞབས་ཀྱུ་སྒུ། ལྷ་སྐུ་ཟེར་ད་ནམ་རྒྱུན་ལྷ་སྐུ། འོ་དེ། ཨ་ནི་སྐུ་ཅིག་སངས་རྒྱས་ཀྱི་སྐུ་ཅིག་འཁྱེར་ཡོང་རོགས་བྱེད་ལབ་འགྲོ། ད་དེ་འདྲས་ད་ང་རང་ཚོ་མི་ལ་མངགས་པ་ཡིན་ནའི་འདྲ། འོ་དེ་ད་དེ་འདྲས་ཡོད་ར། དེ་འདྲས་ཁ་ལབ་ནས་འོ་དེ་རེད། ས་ག་བཏགས་སྒ་ཞབས་ཀྱུ་སྒུ། དེ་ནས་ར་ད་བཏགས་རྡ་ན་རོ་རྡོ་ལ་ད་རྡོ། སི་ཊོན། འོ་དེ་རེད་ར། དེ་ནས་ས་ག་བཏགས་སྐ་འགྲེང་བུ་སྐེ། ང་ཚོ་ནེག་ལབ་དང་ནེག། འོ་དེ་ས་ག་བཏགས་སྐ་འགྲེང་བུ་སྐེ། འོ་དེ་རེད། ད་ད་ལྟ་པར་དེ་འདུག་བཞག་དེ་ནི་ཁྱོད་རང་ཚོ་གིས་ནི་ཡག་པོ་བྱས་ནས་ནི་ཧ་གོ་ཡག་ཆེད་དུ་ར། འོ་དེ་བྱས་ནས་འདུག་བཞག་རེད་ཅེས་ཞུ་ཡ་བྱས། འོ་ཡ། ད་དེའི་རྗེས་ལ་ཡང་ནི་ཡང་བསྐྱར་ཅིག་ཡོད་རེད། ད་དེ་ནི་སྒོ་བ་ལབ་འདུག་དེ་སྒོ་བ། ར་ག་བཏགས་རྒ་ན་རོ་རྒོ་བ། སྒོ་བ། ད་སྒོ་བ་དེ་ཨ་ནི་ད་ཕྱིའི་རྒྱལ་ཁབ་ལ་ཡོད་མེད་ནི་ཧ་གོ་མ་སོང་། ད་བོད་ནང་ནི་འདི་ཡོད་རེད་ར། ད་སྒོ་བ་ལབ་འདུག་དེ་ཕར་ལྟ་ན་འདི་འདྲ་བོ་ཞིག་འདུག་ང་ཚོ་ནམ་རྒྱུན་ཌི་ཡར་ལབ་འདུག་ཤ་བ། ཤ་བ། ཡིན་ནའི་འདི་དེ་གཉིས་གཅིག་པ་གཅིག་རྐྱང་མ་རེད། ཁོ་དེ་བཟོ་ལྟ་ཏོག་ཙམ་ལོགས་ཀ་རེད་དོ། མགོ་ལ་ལྟ་ན་ད་ར་བ་ད་དེ་ཚོ་ཡོད་མགྱོགས་འདྲ་བོ་ཅིག་འདྲ་བོ་ཅིག་ཡོད་རེད། དེ་ལས་ནི་གཟུགས་པོ་ཆ་ཚང་ལྟ་ན་ནི་ཁོ་གཉིས་པའི་ལོགས་ཀ་རེད་དོ། འོ་དེ་འདྲ་ཞིག་རེད། སྒོ་བ་ཟེར། ར་ག་བཏགས་རྒ་ན་རོ་རྒོ་བ། སྒོ་བ། ད་སེམས་ཅན་གྱི་མིང་ཅིག་རེད་ར་བ། སྒོ་བ་ཟེར་ན་སེམས་ཅན་བྱེ་བྲག་པ་སེམས་ཅན་གཅིག་གི་མིང་། ད་དེ་ལ་སྒོ་བ་ཟེར། ད་ ད་འོ་ག་ན་རོ་གོ་བ་གོ་བ་ཟེར་བྲིས་ཀྱི་ཡོད་ཟེར། ད་དྲི་གོ་འདི་ར་ག་བཏགས་རྒ་ན་རོ་རྒོ་བ་རྒོ་བ་ཟེར། ད་བྲིས་སྟངས་མི་འདྲ་བ་ཡིན་ཟེར་རེད། འོ་དེ་འདྲ་བྱས། འདི་ནས་ལ་ཇ་བཏགས་ལྗ་གི་གུ་ལྗི་བ་ལྗི་བ། ལ་ཇ་བཏགས་ལྗ་གི་གུ་ལྗི་ལྗི་བ་ཟེར་གྱི་འདུག་དེ་ནམ་རྒྱུན་ང་ཚོ་ད་ཁྱི་ཡོད་ར། ཁྱི། ཌོག་འོ་དེ་ཚོ་ནི་གཟུགས་པོ་ཡག་པོ་མ་བཀྲུས་བྱས། དེ་ཚོ་གཙང་སྦྲ་ཡག་པོ་བྱས་ནས་བྱེད་མ་ཐུབ་པ་ཡིན་ན། ད་ཁྱི་ནི་ང་རང་ཚོ་གི་ནམ་རྒྱུན་སྤང་ཁྱི་ལབ་ཀྱི་ར། སྤང་ཁྱི། སྤང་ཁྱི་ཟེར་དུས་ཁྱི་བདག་པོ་མེད་འགྱོ། ཕྱི་ལོགས་ལ་ཡར་འཁྱམས་མར་འཁྱམས། ག་ས་གང་ལ་ནི་འགྲོ། ཁ་ལག་བཙོག་པ་དང་ད་དེ་འདྲ་ག་རེ་རག་ནི་ཁོ་རང་ཟ། ད་དེ་འདྲ་བྱས་འགྲོ་བསྡད་ནི་གཟུགས་པོ་དེ་ཚོ་ཁོ་གཟུགས་པོ་དེ་ཚོ་འཁྲུ་སྙིང་མེད་པ་བྱས། འོ་དེ་འདྲས་ནི་ག་རེ་ཟ། ཡོང་འགྱོ་དེ་འདྲས་ཡོད་ར། ཁྱི་དེ་འདྲས། འོ་དེ་ཚོ་ལ་ཡང་རྒྱབ་ཡག་ད་ཤིག་འདྲ་བོ་ཞིག་རེད། ཁྱི་ཤིག་ཟེར་མཁན་ཡོད། ད་དེ་ལ་ལྗི་བ་ལབ་ད། ད་ང་ཚོ་ཨ་ནི་ག་རེ་ཟ་དེ་ཚིག་མཛོད་ནང་ལ་ཕར་བྲིས། ཨ་ནི་པར་དེ་འཚོལ་བྱས་ར། དེ་འདྲས་སྙིང་དུ་དེ་རེད་བྱས་ར། གཙོ་བོ་ད་ཁྱི་དེ་ཚོ་སྒང་ལ་ཅིག་རྒྱག་གི་འདུག་ད་འབུ་དེ་འདྲས་ཡོད་རེད། ད་གང་ལྟར་ཁྱི་གི་ཨ་ནི་སྒང་ལ་གཟུགས་པོ་ལ་སྦྱར་བསྡད་མཁན། ང་རང་ཚོ་མི་ལ་ཨ་ནི་ཤིག་རྒྱབ་ཟེར་ཡོད་ར། ད་ནི་ཕྱི་རྒྱལ་ལ་དེ་ཤིག་རྒྱག་ཡ་ཡིན་མིན་ཧ་གོ་མ་སོང་། ད་ས་ཆེ་ཁྱོད་ཚོ་ཤིག་རྒྱབ་མྱོང་ཡོད་ཀྱི་མ་རེད་ར། འོ་དེ་བྱས། འོ་ད་དེ་འདམ་བུ་དེ་འདྲས་ཡོད་རེད། དེ་ལ་ལྗི་བ་ཟེར་གྱི་འདུག་ར། དེ་ནས་སྐྲ་མི་ལབ་ཀྱི་འདུག་ས་པ་བཏགས་སྤ་ར་བཏགས་སྤྲ་མ་གི་གུ་མི། སྐྲ་མི་ཟེར་ན་ད་དེ་ལ་ཡ་ཨ་ནི་ག་ས་གོ་རི་ལ་ཡིན་ན་ཟེར་གྱི་འདུག་གོ་རི་ལ། འོ་ད་ག་ན་ང་ཚོ་མིའི་རིགས་རྒྱུད་འདི་ཨ་ནི་མི་ཟེར་དེ་ད་ཆ་ཚང་ལ་བཤད་ཀྱི་ཡོད་མེད་གང་ཞིག་ང་ཚོ་ཨ་ནི་བོད་པའི་གི་མི་རིགས་འདི་ཨ་ནི་དང་པོ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་ཨ་ནི་མ་བྲག་གི་སྲིན་མོ་ལབ་རྒྱུ་ཡོད་རེད་ར། འོ་ད་སྤྲེའུའི་རིགས་ནས་ཚུར་ནས་ཆད་པ་ཡིན་ཟེར་བ་རེད། དང་པོ་མི་མ་ཆགས་གོང་ལ་ཡང་ནི་ད་ག་རེ་ཟ། སྤྲེའུ་བྱས། དེ་ནས་ཚུར་ད་ལོ་མང་པོ་ཕྱིན། ལོ་མང་པོ་ཕྱིན། འགྱུར་བ་མང་པོ་ཕྱིན། འགྱུར་བ་མང་པོ་ཕྱིན། ད་ད་ལྟ་ང་རང་ཚོ་གི་ད་བཟོ་ལྟ་ཟེར་བ་ར། མིའི་བཟོ་ལྟ། འོ་དེ་འདྲས་ད་ད་ལྟ་ནམ་རྒྱུན་གཅིག་བྱས་ན་ཁྱེད་རང་ཚོ་གི་རི་མོ་དེ་འདྲའི་ནང་ལ་མཐོང་མྱོང་ཡོད་ཀྱི་ར། ཁོ་ད་མི་གི་ཨ་ནི་གཟུགས་བརྙན། མི་གི་གཟུགས་བཟོ་ལྟ་ཆགས་སྟངས་ཅིག་ཡོད་ར། བང་རིམ་བྱས་བྱས་ཨ་ནི་ལོ་མང་པོ་ད་ལོ་གཅིག་གཉིས་དེ་འདྲ་མ་ར། ལོ་དཔེ་རྒྱུན་རིང་པོ་ལོ་100 200 300 ཨ་ནི་1000 2000 དེ་འདྲའི་སྒང་ལ་ཡ་ཕར་ཕྱིན་ནས་འདུག་ཟེར་ནས་འགྱུར་བ་འགྲོ་ནས། འོ་དེ་འདྲའི་ཆགས་བསྡད་པ་དེ་རེད་བ། ད་དེ་ལ་ད་སྐྲ་མི་ཟེར་ད་པར་དེ་འདྲ་ཡི་རེད་བཞག་ར། ད་གཙོ་བོ་དེ་ཁྱེད་རང་ཚོ་ལ་ཡ་ཨ་ནི་ཚིག་དེ་གི་དོན་དག་དེ་ར་འཕྲོད་ཡག་ཆེད་དུ། ཚིག་དེ་གི་དོན་དག་དེ་ཧ་གོ་ཡག་ཆེད་དུ་འདུག་བཟོས་རེད། འོ་དེ་བྱས། དེ་ནས་དྲ་རྒྱ་ལབ་ད། ད་ར་བཏགས་དྲ། ར་ག་བཏགས་རྒ་ཡ་བཏགས་རྒྱ། དྲ་རྒྱ། ད་ང་ཚོ་དྲ་རྒྱ་ལབ་དུས་ཙམ་པ་ལ་ཡ་ཨ་ནི་ནེཊ་ལབ་ར། ཁྱེད་རང་ཚོ་ཝའི་ཕའི་མི་འདུག་ཝའི་ཕའི་དེ་ཡག་པོ་མི་འདུག་ལབ་འདུག་ཨ། ད་འོ་ད་འདི་དེ་ལ་ཡ། དེ་ན་དེ་ལ་ཡ་ཨ་ནི་ང་ཚོ་རྟགས་ཟེར་བ། སིག་ནལ་ལབ་ར། ཝའི་ཕའི་སིག་ནལ་ར་དེ། རྟགས་ཟེར་བ་ར། འོ་དེ། ད་དྲ་རྒྱ་ཟེར། དྲ་རྒྱ་ཟེར་དུས་ང་རང་ཚོ་བོད་སྐད་རེད་བ། ཨ་ནི་དྲ་རྒྱ་ཡག་པོ་མི་འདུག་ཟེར། ཡང་ན་མིན་ན་དྲ་རྒྱའི་བརྒྱུད་ལམ་ཡག་པོ་མི་འདུག་ཟེར། ང་ཚོ་མཚམས་མཚམས་ཁ་པར་བཏང་དུས་ཙམ་པ་ཁ་པར་དེ་གསལ་པོ་མེད་པ་བྱས། ཁོ་རོ་རོ་རོ་ཚང་ཚང་རོ་རོ་རོ་ལབ་ཕར་ཕྱོགས་སྐད་ཆ་མ་གོ་བྱས། ཁྱེད་རང་གིས་ཕར་བཏང་པ་ནས་མི་སྐད་ཆ་མ་གོ། ཚུར་བཏང་པ་ཡིན་ནའི་ལས་སྐད་ཆ་མ་གོ་བྱེད་ཀྱི་འདུག་དེ་དྲ་རྒྱའི་བརྒྱུད་ལམ་ཡག་པོ་མི་འདུག་ཟེར་གྱི་ར། ང་ཚོ་བོད་སྐད་གཙང་མ་བརྒྱབ་ན། ཨ་ནི་ཨིན་ཇིའི་ཚིག་མཉམ་དུ་ཕར་སྤྲད་བྱས་ལབ་པ་ཡིན་ན། ཨ་ནི་ད་འདི་ནེཊ་ཡག་པོ་མི་འདུག་ཨ་ནི་ནེཊ་དཔེར་ན་ཁྱེད་རང་ཚོ་ཨ་ནི་ག་རེ་ཟ་མོ་ལག་ཐོགས་ཁ་པར་ནང་ལ་ཡ། ཨ་ནི་རྩེད་མོ་རྩེ་བ་ཡིན་ན་མཚམས་མཚམས་ད་རྩེད་མོ་ཁ་ཤས་ལ་ཡ་ཨ་ནི་དྲ་རྒྱ་དགོས་མཁན་ཡོད་རེད་བ། ནེཊ་དགོས་མཁན། ཨ་ནི་ནེཊ་ཡག་པོ་མེད་སོང་ན་དེ་ནི་དྲ་རྒྱ་ག་ས་ནེཊ་ཡག་པོ་མེད་སོང་ན་ཁྱེད་རང་རྩེད་མོ་ཡག་པོ་རྩེ་ཐུབ་ཀྱི་ཡོད་མ་རེད། རྩེད་མོ་རྩེ་མ་ཐུབ་དེ་ནི་རླུང་ལངས། ཨ་ནི་ཅ་ལག་དེ་ཚོ་ད་འདྲ་མ་འདྲ་བྱེད་ཀྱི་རེད་བ། འོ་དེ་ད་དོན་དག་རེད་དེ། འོ་དེ་ད་དྲ་རྒྱ་ཟེར་དེ་ནེཊ། འོ་དེ་ནེཊ་ལབ་ཤི་དོ། འོ་དེ་ལབ་ཀྱི་ཡོད་རེད། དེ་ནས་མི་སྐྱ་ཟེར་གྱི་འདུག་མི་སྐྱ་ལབ་ན་ཨ་ནི་ད་ང་ཚོ་གྲྭ་པ་མ་ཡིན་མཁན། གྲྭ་པ་དང་ཨ་ནི་ང་ཚོ་བོད་པ་དེ་ཟེར་བ་ར། འོ་དེ་འོ་དེ་ལབ་དགོས་རེད། མ་གི་གུ་མི། ས་ག་བཏགས་སྒ་ཡ་བཏགས་སྒྱ། མི་ག་ས་ས་ག་བཏགས་སྒ་ཡ་བཏགས་སྒྱ་ཟེར། མི་སྐྱ་ལབ་འདུག་འོ་དེ་བྱས། དེ་ནས་རྒྱུ་མ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་མ། རྒྱུ་མ། ད་དེ་ལ་པར་བསྟན་བཞག་འདུག་འོ་དེ་རེད། ད་ང་ཚོ་མི་གི་ཨ་ནི་ཁོག་པའི་ནང་ལ་ཡ་ཨ་ནི་དེ་འདྲས་ཡོད་ར་ད། རྒྱུ་མ། རྒྱུ་མ་ཆེ་ཆུང་གཉིས་ཡོད་ར། འདི་ཆེ་དེ་རེད་བ། ཕྱི་ལོགས་དེ་ཆེ་བ་དེ་བྱས། དེ་ནང་ལོགས་ཀྱི་ཆུང་བ་དེ་བྱས། ག་ལ་ཨིན་ཊེ་སི་ཊིན་ལབ་ར། འོ་དེ་ལ་གཉིས་ཡོད་ར་བ། ཨ་ནི་སྦོམ་པོ་གཅིག་བྱས། ཨ་ནི་ཕྲ་བོ་གཅིག་འོ་དེ་རེད་ད། ད་ལྟ་ད་འདུག་སེ་བྱས་བྱས་པར་འདུག་ཕར་བསྟན་དང་དེ་རེད་ལབ་དགོས་རེད་ར། ད་དེ་ཚོ་ཅིག་ད་འདི་ལབ་དགོས་མ་རེད། ཚང་མ་ཧ་གོ་རེད་ར། འོ་དེར་ད་དོན་དག་རྡོག་རྡོག་འགོ་བ་ཟེར་ན་ག་རེ་ཟེར་ན་ཨ་ནི་སེམས་ཅན་གཅིག་གི་མིང་རེད། སེམས་ཅན་ནི་ག་འདྲས་ཅིག་ཡོད་རེད་ཟེར་ན་སེམས་ཅན་དེ་ནི་ཕར་ལྟ་བ་ན་ནི་ར་འདྲ་བོ་ཤ་བ་འདྲ་བོ་ཞིག་ཡོད་རེད། ད་འདི་བོད་ནང་ལ་ཡོད་རྒྱུ་གི་སེམས་ཅན་ཅིག་རེད་ར། ད་འདི་དཔེ་མང་པོ་ཡོད་བོད་ལ། ཕྱི་རྒྱལ་ཁག་ལ་ཡོད་མེད་ངས་ཧ་གོ་མ་སོང་། ཧ་གོ་མ་རེད། ད་ག་ཅིག་སྐད་ལས་ཡོད་མ་རེད་ཡ། ག་ཧ་གོ། འོ་དེ་ཅི། འདི་ནི་འདི་ཁྱི་ལ། ཁྱི་དང་ད་སེམས་ཅན་གཞན་པ་ལ་ཡོད་ཀྱི་རེད། ད་གཡག་ཟེར་འགྲོ་གི་ད་དེ་བ་ཡིན་ན་ཅིག་རྒྱ་གར་ནང་ལོགས་ཡིན་ན་མ་ཧེ་ལབ་ཡོད་ད་བ་ཧྥེ་ལོ། འོ་ད་དེ་ཚོ་ལ་རྒྱག་གི་མེད་ར། ག་འདྲ་ཡིན་ད་ཁྱི་ལ་ད་ང་ཚོ་མཐོང་མྱོང་ར། ད་མང་པོ་མཐོང་ཚར་ར། འོ་དེ་ཞིག་དེ་དེ་འདྲའི་རེད་བ་ཆོག་དེ་ལྗི་བ་ལབ། སྤྲ་མི་ཟེར་ན་དེ་འདྲ་ཞིག་ད་དང་པོ་ནི་ད་ང་རང་ཚོ་དང་པོ་དང་པོ་ད་ལོ་མང་པོ་མང་པོ་སྔོན་ལ་དང་པོ་དང་པོ་ད་འཇིག་རྟེན་ཁམས་ལ་ཡང་མི་གི་འགྲོ་བ་ཆགས་ཟེར་ན་མི་འདུག་ད་གང་ལྟར་དེ་འདྲ་ཆགས་ཡོང་དུས་དང་པོ་དེ་འདྲའི་ད་བཟོ་ལྟ་དེ་དེ་འདྲ་ཞིག་ཡོད་རེད་ན། དེ་ནས་ཕར་འགྱུར་དེ་འདྲའི་རུ་ཆགས་འགྲོ། ད་དེ་མི་ཁ་ཤས་མིག་ཤེལ་འདྲ་བོ་གོན་བསྡད་འདུག་ང་ཚོ་མིག་ཤེལ་གོན་འདུག་འོ་དེ་འདྲ་འདྲ་བོ་རེད་ར། འོ་དེ་འདྲ་ཆགས་འགྲོ་གི་ཡོད་རེད་ལ། ནི་དྲ་རྒྱ་ཟེར་དེ་ལབ་ཡོད་ན་དྲ་རྒྱ་ད་ནི་ངས་ལབ་སོང་ནེཊ། འོ་རེད་ནེཊ། ནམ་རྒྱུན་ཨིན་ཊར་ནེཊ་ཡག་པོ་མི་འདུག་དེ་རིང་ཨིན་ཊར་ནེཊ་ཡག་པོ་མི་འདུག་ལབ་ད་དེ་རིང་དྲ་རྒྱ་ཡག་པོ་མི་འདུག་ཨ་ནི་དེ་རིང་ཁ་ས་དྲ་རྒྱའི་བརྒྱུད་ལམ་ཡག་པོ་མི་འདུག་ཨ་ནི་ལའིན་ཡག་པོ་མི་འདུག་ཟེར་གི་ར། ང་ཚོ་ཁ་པར་བཏང་དུས་ཙམ་པ་ལའིན་ཡག་པོ་མི་འདུག་ཟེར། བརྒྱུད་ལམ་ཡག་པོ་མི་འདུག་ཟེར་གི་ར། ག་རེ་བརྒྱུད་ལམ་ཡག་པོ་མི་འདུག་ག་རེ་ཡག་པོ་མི་འདུག་ལབ་དགོས་རེད་ཟེར་ན། ཨ་ནི་ནེཊ་དེ་ཡག་པོ་མི་འདུག་ཨ་ནི་ང་རང་ཚོ་དེ་ག་རེ་ཟ། བརྙན་ཐུང་བི་ཌི་ཡོ་དེ་འདྲའི་ལྟ་བ་ཡིན་ནའི་འདྲ། ག་རེ་ཅིག་བྱས་པ་ཡིན་ནའི་ལས། ཨ་ནི་དེང་སང་དུས་ཚོད་ལ་ད་མང་ཆེ་ལ་ད་དེ་བེད་སྤྱོད་དགོས་ར། ད་ཤུགས་ཆེ་ལ་ཡ། དེ་མེད་པ་ཡིན་ན་སྤྱི་ཚོགས་སྒང་ལ་ཡ་ལས་ཀ་ག་རེ་ཡིན་ནའི་དཀའ་ལས་ཁག་པོ་ཡོད་རེད་ར། ལས་ཁུངས་ཅིག་ལ་ལས་ཀ་བྱེད་པ་ཡིན་ནའི་ལས། ད་དེང་སང་ད་དྲ་རྒྱའི་གི་བརྒྱུད་ལམ་དེ་མེད་པ་ཡིན་ན་དྲ་རྒྱའི་དུས་རབས་ཟེར་གི་ར། དེང་སང་ད་དྲ་རྒྱའི་དུས་རབས། ཨ་ནི་ཁ་པར་ནང་དེང་སང་ང་སྔོན་མ་ཡིན་ན་མི་གཅིག་ལ་ཡ་པར་བཏང་དགོས་ཡིན་ན་དེ་ཤོག་གུ་ནང་ལ་མར་བླུགས། དེ་ལ་ཡིག་སྐོགས་གཅིག་ཁ་སང་ང་རང་ཚོ་ཡིག་སྐོགས་བཟོས་དེ་ཕར་བཏང་ད་ལས་ཀ་ཞེ་པོ་ཡོད་ར། ད་དེང་སང་དེ་འདྲས་མ་རེད། ད་ཁོ་ང་ཚོ་དྲ་རྒྱའི་བརྒྱུད་ལམ་ནེཊ་ཐོག་ནས་ནེཊ་བེད་སྤྱོད་བྱས་བྱས་ནས་ཨི་མེལ་བཏང་གི་ཡོད་ར། སྔོན་མ་ཡིན་དེང་སང་ད་ཨི་མེལ་བཏང་དགོས་རེད། སྔོན་མ་ཡིན་ན་ཕེག་སི་ལབ་དེ་འདྲས་ཡོད་ར། ཕེག་སི་དེ་འདྲས་བཏང་གི་རེད། འོ་དེ་འདྲས། ད་དོན་དག་ཚང་མ་ལོག་ལ་ཁོ་བེད་སྤྱོད་གཙོ་བོ་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་དྲ་རྒྱ་ཟེར་དེ་དགོས་ཀྱི་རེད། ད་དྲ་རྒྱ་ལབ་ཡ་དེ་མེད་པ་ཡིན་ན། ཨ་ནི་ག་རེ་ཡིན་ནའི་ད་དེང་སང་ཨ་ནི་གློག་ཀླད་སྒང་གི་ལས་ཀ་ཨ་ནི་ང་རང་ཚོ་ད་ལྟ་ལམ་སང་ལམ་སང་ཨ་ནི་པར་འདྲ་བོ་དང་ཨ་ནི་ཡི་གེ་འདྲ་བོ་དང་དེ་འདྲས་ཨ་ནི་ད་ཨི་མེལ་ལབ་ར། མྱུར་འཕྲིན་ལབ་ར། ཨི་མེལ་ཟེར་དེ་ལ་ཡ། འོ་དེ་འདྲས་ག་ནས་བཏང་དགོས་བྱུང་ན་ད་ཁོ་མེད་ན་ཡོད་མ་རེད། ཨ་ནི་ལྷག་བསྡད་ཀྱི་རེད་བ། ད་ལྟ་ཁྱེད་རང་རང་ད་ལྟ་ཁྱེད་རང་ལས་ཀ་ཅིག་དོན་དག་བྱས་ལས་ཁུངས་ཅིག་ལ་ཕྱིན། ཁྱེད་རང་པར་ནང་ལ་ལྷག་པ་བྱས་ལས་ཁུངས་དེ་ལ་པར་དགོས་ཀྱི་ཡོད་ན། འོ་དེ་ན་ད་ལྟ་རང་པར་དགོས་ཀྱི་འདུག་ཟེར་ན་ད་ནང་ལྷག་ཚར། ད་ཁྱེད་རང་ལམ་སང་བསམ་བློ་བཏང་གི་རེད་བ། འོ་ང་ནང་ལ་ཡ་ནི་པཱ་ལགས་ཡོད་རེད། སྤུན་ཀྱག་ཡོད་རེད། ཁོང་ཚོ་ལ་ཡ་ནི་ཨི་མེལ་བཏང་ལབ་ཡིན་ཟེར་ར། ཨི་མེལ་བཏང་ད་ལབ་ཡིན། ད་ལྟ་རང་བཏང་གི་རེད་ཟེར་ལ་ནི་ཁོང་ཚོ་གི་དེ་ཨི་མེལ་ཁ་ཕྱེ་འདི་ནང་ལ་བཏང་ཡོང་གི་རེད། དེ་བཏང་བ་ལ་ཁོ་དེ་བརྒྱུད་ལམ་དེ་ཁོ་གི་ཨ་ནི་ག་རེ་ཟེར་བ་ལས་ཀ་དེ་ཡག་པོ་མ་བྱས་པ་ཡིན་ན་ཨ་ནི་བཏང་ཐུབ་མ་རེད་བ། འོ་དེ་རེད། ད་གང་ལྟར་དྲ་རྒྱ་ཟེར་དེ་རེད། མི་སྐྱ་ཟེར་དེ་ལབ་སོང་། ད་གྲྭ་པ་དང་ཨ་ནི་དེ་འདྲ་མ་ཡིན་མཁན། ད་འོ་དེ་ལ་ཡ་དགེ་ཚུལ་སློང་གི་ཨ་ནི་སྡོམ་པ་མེད་མཁན་ཟེར་བ་རེད། ད་དགེ་སློང་གི་སྡོམ་པ་དགེ་ཚུལ་གྱི་སྡོམ་པ། འོ་ད་དེ་འདྲ་ལ་སོགས་པ་མེད་མཁན་དེ་ལ་ཡ་ཨ་ནི་མི་སྐྱ་ཟེར། ང་ཚོ་གྲྭ་པ་ཨ་ནི་སྡོམ་ལྡན་མེད་སྡོམ་ལྡན་མ་ཡིན་པ་ཟེར་ཡོད་རེད་བ། ད་འོ་དེ་ད་དེ་འདྲ་ལ་ཡོད་རེད། ད་མི་སྐྱ་ཟེར་ན་འོ་ད་དེ་འདྲ་རེད། ད་ནི་པར་དེ་འདྲ་རེད་བ་བསྟན་བཞག་འདུག་དོན་དག་རྡོག་རྡོག་གྲྭ་པ་དང་དེ་འདྲ་མ་ཡིན་པ་ག་ལ་ག་རེ་ཟེར་གི་རེད་ཟེར་ན། ཨ་ནི་མི་སྐྱ་ལབ་གི་རེད་ལབ་རེད། དེ་ནས་རྒྱུ་མ་དེ་ད་ལྟ་ལམ་ཡ་ད་ངས་ད་ལྟ་རང་འཇགས་རང་འཇགས་ལབ་ཡ་དེ་གཙོ་བོ་དེ་ཨ་ནི་ཧ་གོ་ཡ་ཆེད་དུ། ད་ལྟ་ཚིག་ད་ག་ར་ཚིག་གི་དོན་དག་དེ་ཧ་གོ་ཡ་ཆེད་དུ་རེད། ད་ཚིག་དེ་ཨ་ནི་སློབ་དེབ་ནང་ལ་ཡོད་རེད། ཡོད་པ་བྱས། ད་རྗེས་མ་ཁྱེད་རང་ཚོ་སློབ་དེབ་རག་གི་རེད་བ། ཨ་ནི་དེ་དུས་དེ་ནང་ལ་ཡོད་རེད། ད་ངས་ཨ་ནི་ཚིག་དེ་ཚོ་མར་བསྒྲིགས་དེ་ལ་དོན་དག་དེ་ཨ་ནི་འགྲེལ་བཤད་རྒྱབ་བཞག་ར། འོ་དེ་བྱས་རྒྱུ་མ་ང་རང་ཚོ་མིའི་ཁོག་པའི་ནང་ལ་ཡོད་རེད། ད་སེམས་ཅན་ལ་ཡང་ཨིན་ཊེ་སི་དེ་ཚོ་ག་འདྲས་ག་འདྲས་ཡོད་མེད་ངས་ཡག་པོ་ཧ་གོ་མི་གདའ། ད་མིའི་ཁོག་པའི་ནང་ལ་དེ་འདྲས་ཡོད་རེད་ལབ་དགོས། ད་ང་ཚོ་པར་ནང་ནམ་རྒྱུན་ག་བ་ག་བ་ཡིན་ནའི་ནི་པར་དེ་འདྲས་བསྟན་དུས་ཙམ་པ་ལ་འགྲེལ་བཤད་རྒྱབ་དུས་དེ་འདྲས་རྒྱག་གི་རེད་བ། མིའི་ཁོག་པ་ནང་ལ་རྒྱུ་མ་ཡོད་རེད་ཟེར་ཡིན། རྒྱུ་མ་དེ་ལ་ཆེ་ཆུང་གཉིས་ཡོད་རེད་ཟེར། སྦོམ་པ་གཅིག་དང་ནི་ཆུང་བ་གཅིག་ཡོད་རེད་ཟེར། འོ་དེ་འདྲས་རེད། འོ་ད་དེ་ནས་དེ། ད་ཡོད་རེད། ད་པར་ཡང་དེ་ནས། འདི་ལྕི་བ་ཟེར་གྱི་འདུག་ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་བ་ལྕི་བ། ད་འདི་ག་རེ། ང་ཚོ་ཤིང་སྡོང་ཁ་ཤས། ཤིང་ཁ་ཤས་གཏུབ་ར། ཤིང་ཁ་ཤས་གཏུབ་དུས་ཙམ་པ་ཆུ་འདྲ་བོ་དེ་འདྲས། དེ་འོ་མ་འདྲ་བོ་དེ་འདྲའི་དཀར་པོ་དེ་འདྲའི་སླེབས་ཡོང་གི་འདུག་བ། འོ་དེ་ཚོ་ལ་ད་བོད་ཡིག་གི་ང་རང་ཚོ་ཐ་སྙད་དེ་འདིར་ཕར་འགྲེལ་བཤད་རྒྱབ་དུས་ཙམ་པ་ལྕི་བ་ཟེར་དེ་གང་ཅི་ག་རེ་ཟེར་ན་ཤིང་དེ་འདྲ་གི་ནི་རྩི་ཤིང་ཤིང་དེ་འདྲ་ཡོད་ར། ཤིང་ཁ་ཤས་དེ་འདྲས་ནི་མ་དེ་ལ་ཡ་གྲི་དང་སྟ་རེ་དང་དེ་འདྲས་གཞུས་བྱས་ནི་མ་གཤག་ཟེར་ནས་མི་འདུག་དེ་འདྲས་བྱེད་དུས་ཙམ་པ་ལ་ནི་དེ་འདྲས་ཆུ་ཚ་པོ་འཛག་ཡོང་ཡ་ཡོད་ར། འོ་དེ་འདྲས་ལ་ལྕི་བ་ལབ་ཀྱི་འདུག་ད་དེ་ངས་དེ་ག་འདྲས་རེད་ཟེར་ན་ནི། དོན་དག་ལམ་སང་ཧ་གོ་མེད་དུས་ཙམ་པ་ལ་ཡ་ནི། ང་རང་ཚོ་ཚིག་མཛོད་ནང་ལ་ཌིག་ཤ་ན་རི་ནང་ལ་ཕར་ལྟ། ཌིག་ཤ་ན་རི་ནང་ལ་མེད་དུས་ཡང་ཚུར་དབྱིན་ཇི་གི་ཚིག་དེ་འདྲའི་ནང་ལ་ཚུར་ལྟ་ཡོང་གི་འདུག་མི་འདུག་དེ་འདྲ་ལྟ། ད་དོན་དག་རྡོག་རྡོག་དེ་སླེབས་ཀྱི་འདུག་ར། འོ་འདི་ལབ་ཡོད་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི་བ་ལྕི་བ། དེ་ནས་དེ་ཆུ་རྐ་ལབ་ད། ད་ཁ་སང་སྔོན་མ་ང་ཚོ་འདི་འགྲོ་ད་འགྲོ་ཚར། ད་ཆ་ཞབས་ཀྱུ་ཆུ་ར་ག་བཏགས་རྐ་ཆུ་རྐ། དེ་ཨ་ནི་ཆར་པ་རྒྱག་གི་ར། ཆར་པ་ཤུགས་ཆེན་པོ་རྒྱག་དུས་ཙམ་པ་ང་ཚོ་ཁང་པའི་གི་ཐོག་ཁ་གི་ཆུ་འགྲོ་ས་དགོས་ར། ཆུ་ཡ་ཆུ་ཐོག་ཁ་དེ་ས་ཆ་དེ་ག་ཆུ་མང་པོ་ཟགས་སོང་ན་ཁོ་ཨ་ནི་མར་འགྲོ་ས་ཞིག་དགོས་ར། དེ་ལ་ཡ་ཟུག་ར། ག་ས་ཀེ་ནལ་ལབ་འདུག་ཀེ་ནལ། ཨ་ནི་ཡང་ཊེབ་ལབ་མཁན་འདུག་འོ་དེ་འདྲ་ད། འོ་འདི་ལ་བར་ད་ཆུ་གི་ཁང་པའི་གི་ཆུ་མར་འགྲོ་ས་ཁང་པའི་གི་ཐོག་ཁ་གི་རྩིག་ག་རེ་ཟུར་ལ་དེ་འདྲའི་བསྒར་གི་འདུག་ཨ། འོ་ད་པའིབ་འདུག་པའིབ་བཏང་གི་རེད་ར། འདུག་ལྕགས་བཏང་གི་རེད། འགྱིག་བཏང་གི་རེད། ད་འདྲ་མི་འདྲ་བཏང་མཁན་ཡོད་ར། འོ་འདི་རེད། དེ་ལ་ཆུ་རྐ་ལབ། ཆུ་རྐ། ཡོར་བུ་ལབ་རེད་ཡ། ང་ཚོ་ཡོར་བུ་ལབ་ཡོད་ར། ཞིང་ཁའི་ནང་ལ་ཡ་ཡོར་བུ་ཟེར་ཡོད། ཞིང་ཁའི་ཕཱམ་ནང་ལ་ལབ་ར། འོ་འདི་ནང་ལ་ཡ་ནི་ཡང་ཆུ་ཕར་ཚུར་འགྲོ་ས། ཞིང་ཁ་ཁ་ཤས་ལ་ཆུ་འདི་ཁ་ཤས་ཆུ་མར་སླེབས་ཤིག་ར། འདི་ཕར་ཚུར་འགྲོ་ཡག་ཆེད་དུ་ཡང་འདི་འདྲའི་བཟོ་ལྟ་བཟོས་བྱས་ཆུ་འདི་ནས་མར་འགྲོ་ས་ཡོང་རྒྱུ། འདི་ནས་ཚུར་འགྲོ་ས་ཡོང་རྒྱུ། འདི་ནས་ཕར་འགྲོ་ས་ཡོང་རྒྱུ། འདི་འདྲའི་བཟོ་ར། འདྲ་མི་འདྲ་འདི་འདྲ་བཟོ་ར། ད་དོན་དག་རྡོག་རྡོག་འོ་འདི་ཆུ་རྐ་ཟེར་འདི་འདྲའི་འདྲ་བོ་ཅིག་ལ་གོ་གི་ཡོད་ར། ཀེ་ནལ། ཨ་ནི་ཡང་ཡོར་བུ། ཚིག་གཞན་པ་ཡོར་བུ་ལབ་ཅིག་ཡོད་ར། ད་ཡོར་བུ། ད་འདི་ག་རེ། ས་མ་བཏགས་སྨ་ཡ་བཏགས་སྨྱ་ན་རོ་སྨྱོ་བ་སྨྱོ་བ། ཨ་ནི་མི་ཁ་ཤས་ནི་སེམས་པ་ཐང་ཐང་མེད་པ་ཆགས། ཨ་ནི་ཨའོ། སྨྱོ་བ། ལབ་ད་ག་རེ་ཟ། སྨྱོ་བ་ག་ལ་ཡོད་རེད། ག་གི་ག་གི། ལབ་ད་ཁྱོད་རང་ཀློག་ད། སྨྱོ་བ་སྨྱོ་བ། སྨྱོ་བ་ཟེར་དུས་ཙམ་མི་ཁ་ཤས་སེམས་པ་ཐང་ཐང་མེད་པ་ཆགས་བྱས། ཧ་གོ་སོང་། ཧ་གོ་སོང་། མི་སེམས་པ་ཐང་ཐང་མེད་འགྱོ། སེམས་པ་ཀླད་པ་ཟེར་བ་རེད། སེམས་བསམ་བློ་དེ་ཚོ་ཡག་པོ་བཏང་མ་ཤེས་མཁན། ཨ་ནི་འོ་དེ་རེད། ད་དེ་ངས་སྨྱོ་བ་ཟེར་པར་དེ་འདྲ་རེད་མི་འདུག་རག་མི་འདུག་ད་སྨྱོ་བ། འོ་དེ། འོ་དེ་ལབ་པ། ས་མ་བཏགས་སྨ་ཡ་བཏགས་སྨྱ་རོ་སྨྱོ་བ་ཟེར་ན་ང་ཚོའི་རྒྱུན་ང་ཚོ་སྨྱོན་པ་ལབ་ཡ། སྨྱོན་པ། མི་དེ་སྨྱོན་པ་ནང་བཞིན་ཡོད་རེད་ཟེར་ཡ་ཡོད། མི་དེ་སྨྱོན་པ་ནང་བཞིན་རེད་ཟེར། མི་དེ་སྨྱོན་པ་རེད། མི་དེ་སྨྱོན་པ་རེད་ལབ་ཡོད། འོ་དེ་ད་སྨྱོན་པ། སྨྱོན་པ་ལབ་ན། སྨྱོན་པ་ལབ་ན་ཨ་ནི་གང་ཟག་དེ་མི་དེ་སྨྱོན་པ་རེད་ཟེར་ན་མི་དེ་ལ་གོ་ར། སྨྱོན་པ་སྨྱོན་པ། ད་ལ་གོ་ཨ། སྨྱོན་པ་སྨྱོན་པ་ལ། ཁྱོད་ཚོ་དེ་འདི་ཚེ་འདི་ག་ས། ཁྱོད་ཚོ་ཉན་གི་ཡོད་ཨ། བསྟན་འཛིན་དང་བསྟན་འཛིན་བློ་ལྡན་གཅིག་ལ་འགྲོ་ཅིག་ཚུར་སླེབས་ད་ཐག་ཟེར་ཏེ། ག་བ་འགྲོ་ཡིན། ག་བ་འདུག་བསྟན་འཛིན་བློ་ལྡན་གཅིག་ལ་འགྲོ་ཐག་ཟེར་སླེབས་སོང་ད་འགྲིག་འདུག་བ། འོ་དེ་སྨྱོ་བ་ཟེར་ན་མི་དེ་སེམས་པ་ཐང་ཐང་མེད་འགྱོ་ཆག་འགྱོ་ཞིག་ར། ཆག་པ། དང་པོ་མི་ཁ་ཤས་ཡང་དང་པོ་སེམས་པ་ཐང་ཐང་ཡོད་བྱས་ལས་ཀ་དེ་ཚོ་ཡག་པོ་ལས། སློབ་སྦྱོང་དེ་ཚོ་ཡག་པོ་བྱས་ནི་སྤུ་གུ་ཁ་ཤས་དེ་འདྲ་ཡོང་གི་ར། སྤུ་གུ་ཁ་ཤས་དང་པོ་སློབ་སྦྱོང་དེ་ཚོ་ག་རེ་ཡིན་ནའི་ཡག་པོ་བྱས། ཡང་རྗེས་ལ་ཡང་ནི་ཁོ་རང་གི་ནི་ག་ལ་དཀའ་ངལ་འདྲ་བོ་ཟེར་ན་མི་འདུག་དེ་དེ་འདྲའི་འཕྲད་པ་ཡིན་ན་ནི་སེམས་པ་ཐང་ཐང་མེད་པ་བྱས་ནི་འདྲ་མ་འདྲ་བྱས་ནི་ཁ་ཤས་ཤི་འགྲོ་མཁན་ཡོད་རེད། ཁ་ཤས་ནང་གི་ཅ་ལག་དེ་ཚོ་འདྲ་མ་འདྲ་ཕར་གཡུག་ཚུར་གཡུག་དེ་འདྲའི་ད་འདྲ་མ་འདྲ་ཞིག་ར་ཤུགས་ཆེན་པོ་ད་སེམས་པ་དཔེ་ཐང་ཐང་མི་འགྱོ་སྨྱོ་བ། མི་དེ་སྨྱོ་ཤག་ཟེར་གྱི་འདུག་མི་དེ་སྨྱོ་བསྡད་པ་རེད། དེང་སང་མི་དེ་བྱེད་སྟངས་ད་སྨྱོ་བ་ནང་བཞིན་རེད་ཤག་ཟེར་གྱི་འདུག་ཁོ་གི་ལས་ཀ་བྱེད་སྟངས་དེ་ཚོ། མི་སྨྱོན་པ་དེ་ཚོ་ནི་ཁོ་སེམས་ཀླད་པ་དེ་སོ་སོ་གི་ཀླད་པ་དེ་ཏག་ཏག་མ་བསྡད་དགོས་དུས་ཙམ་པ་ལ་ཁོ་གི་ག་རེ་ཡིན་ནའི་བྱེད་ཀྱི་རེད་བ་ད། སོ་སོ་གི་ཨ་ནི་ཕ་མ་ངོ་ཤེས་ཀྱི་མ་རེད། སྡུག་ག་སྡུག་ག་དེ་ཚོ་ཡིན་ན་ཨ་ནི་ཕ་དང་མ་ངོ་ཤེས་ཀྱི་མ་རེད། སྤུན་ཀྱག་ངོ་ཤེས་ཀྱི་མ་རེད། གྲོགས་གྲོགས་མོ་ངོ་ཤེས་ཀྱི་མ་རེད། འོ་ད་མི་ཟ་སྨྱོན་པ་དེ་འདྲ་ཆགས་སོང་ན། འོ་དེ་འདྲ་ད་ན་སྨྱོ་བ། མི་དེ་སྨྱོ་ཤག་ལབ་ཀྱི་འདུག་སྨྱོན་པ་ལབ་ན་མི་གང་ཟག་སྨྱོ་བསྡད་མཁན་ཞིག་རེད། འོ་དེ་སྨྱོན་པ་ལབ་ཀྱི་ར། དེ་སྨྱོན་པ་ལབ་ཀྱི་འདུག་སྨྱོན་པ། ཨ་ནི་སྨྱོ་བ། མི་དེ་སྨྱོ་ཤག་ཟེར་གྱི་འདུག་ད། མི་དེ་དཔེ་སྨྱོ་ཚར་རེད་ཟེར་གྱི་འདུག་འོ་དེ་ལ། ད་དེ་ནས། དེའི་འོག་དེ་ལ་སྨ་ར། ས་མ་བཏགས་སྨ་ར་སྨ་ར་ཟེར་གྱི་འདུག་ད་སྨ་ར་ཟེར་ན་ཨ་ནི་ག་རེ། ག་རེ་ཡིན་གོ་དེ། མུ་ཆི་ལབ་ཀྱི་འདུག་མུ་ཆི། དེ་ད་ང་ད་མི་འདུག་ཡ། དེ་སྤོ་ལགས་དེ་རིང་པོ་ཞིག་འདུག་ཡ། ང་ཚོ། འོ་དེ་ལ་ད་དེ་སྤོ་ལགས་དེ་ཨ་ར་རྫིག་པོ་འདུག་ཡ། མི་དེ་ཚོ་དེ་ཆེན་པོ་ཆེན་པོ་དེ་འདི་རིང་ང་ཞིག་འདུག་དེ། དེ་ཚོ་དངོས་གནས་ཡོད་རྒྱུ་རེད་བ་དེ། དེ་ཚོ་གོ་གོ་བྱས་ག་འདྲ་རྫིག་པོ་འདུག་འོ་ད་ག་འདྲ་དོན་དག་དེ་ཚོ་དེ་སྨ་ར་ཟེར་དེ་རེད། སྨ་ར། ས་མ་བཏགས་སྨ་ར་སྨ་ར། སྨ་ར་ཟེར་ན་ག་འདྲ་ཅིག་རེད་ཟེར་ན་ང་རང་ཚོའི་ཨ་ར། གང་འདུག་ཨ་ར་ལབ་ཀྱི་ར། ང་ཚོ་ཁ་སྐད་ལ་ཡ་ཨ་ར་ལབ་ཀྱི་ར། ཁྱེད་རང་ཨ་ར་རིང་པོ་ཞེ་པོ་འདུག་ཟེར་གྱི་ར། དེ་སྤོ་ལགས་དེ་ཨ་ར་རེ་རིང་པོ་འདུག་དེ་སྤོ་ལགས་དེ་ཨ་ར་ཚང་མ་ལོ་ནི་ག་རེ་ཟ། དེ་སྤོ་ལགས་དེ་གི་ནི་ཨ་ར་ཚང་མ་དཀར་པོ་རེད་ཤག་ཟེར་ནི། ཁ་ཤས་ཡང་བོད་པ་གི་ཡོད་རེད། ཨིན་ཇི་ཡོད་རེད། ག་རེ་ཡིན་ནི་ཁ་ཤས་འདུག་ཟེར། ད་ག་སེ་མ་ཨ་ནི་རིང་པོ་ཡོད་རྒྱུ་དེ་འདྲ་ཡོད་ར། དཔེ་མ་རིང་པོ་ཡོད་རྒྱུ་དེ་འདྲ། ད་ལྟ་འདི་གཉིས་དེ་གཅིག་མ་རིང་པོ་རེད་འདུག་གཅིག་དེ་ཡ་འདུག་ཟེར་བྱས་ག་ས་ག་ལབ་དགོས་རེད་དེ། ཕར་གུག་གུག་བྱས་བྱས་དེ་འདྲའི་བཟོ་ལྟ་བཟོས་རེད། ད་དང་པོ་དེ་གུག་གུག་དེ་འདྲ་ད་ཡོད་མ་རེད། ད་ཁོ་འདུག་འདུག་བྱས་རྟག་པར་ཉི་མ་རྟག་པར་འདུག་འདུག་བྱས་དེ་ཁོ་གུག་གུག་ཆགས་འགྲོ་གི་ར་ཡ། ཨོ་དེ་འདྲ་བྱས་བཟོས་བྱས་འགྱོ་དེ། ད་པར་དེ་པར་དེ་ནི་ད་པར་གཙོ་བོ་དེ་པར་བཞག་ཡ་དེ་ག་རེ་ཟེར་ན་ཁོ་རང་གི་དོན་དག་དེ། ངས་དོན་དག་ཟེར་ན་མི་འདུག་དེ་ག་བ་ལབ་ཀྱི་ཡོད་མེད་དེ་ཧ་གོ་ཡ་ཆེད་དུ་ལབ་དགོས་པ་རེད། ད་དེ་རེད་སྨ་ར་ཟེར། ཨོ་དེ་བྱས་ད་དེ་ནི་དེ་ལྟ་ཡང་གོ་རེད། ཡ། དེ་ནས་འདི་རེད་ད། ཨ་ནི་ས་ཀ་བཏགས། ག་ས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་པོ་སྐྱོ་པོ་ལབ་ཀྱི་འདུག་སྐྱོ་པོ་ཟེར་ན་ད་བེ་གར། ང་ཚོ་བེ་གར་ལབ་ཀྱི་ར། སྤྲང་པོ་ཟེར་ན་མི་འདུག་ཨ་ནི་ད་ནང་ལ་ཡ་ནི་མཐུན་རྐྱེན་ཡག་པོ་མེད་མཁན། ནང་ལ་ཡ་ནི་ཁ་ལག་ཡག་པོ་ཟ་ཡ་མེད་འགྱོ། ཨ་ནི་གོས་ལོག་ཡག་པོ་གོན་ཡ་མེད་འགྱོ། ཨ་ནི་ནང་ཡག་པོ་མེད་འགྱོ། འདི་འདྲ་བོ་ཡིན་ན་དེ། ད་དེ་ཚོ་སྤུ་གུ་དེ་ཚོ་ཡིན་ན་དཔེ་ད་སྐྱོ། དེ་གི་ག་རེ་ཟ་པར་དེ་ནང་ལ་ཡ་བསྟན་དགོས་དེ་ཚིག་དེ་གི་དོན་དག་སྐྱོ་པོ་ཟེར་དེ། སྐྱོ་པོ་ཡིན་ན་ཨ་ནི་ག་རེ་ཟ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ལབ་དགོས་རེད། ནང་ལ་ཁ་ལག་ཟ་ཡ་མེད་པ་བྱས་དེ་འདྲའི་མེད་འགྱོ་དེ་འདྲའི་ཡིན་དགོས་ཡ་དེ་ཡོད་མ་རེད། སྐྱོ་པོ་ཟེར་དེ་ག་བ་ཡིན་ན་བྱ་ཡ་ར། ཁོ་སློབ་སྦྱོང་སྐྱོ་པོ་ཡོད་རེད་ཟེར། ཨ་ནི་ཁོ་གཟུགས་པོ་སྐྱོ་པོ་ཡོད་རེད་ཟེར་དེ་འདྲ་ཡོད་ར། མི་ཁ་ཤས་ནི་སློབ་སྦྱོང་ཁྱོན་ནས་མེད་འགྱོ་ག་རེ་ཡིན་ནའི་ད་མ་ཤེས་མཁན་ཟེར་བ་ར། ང་ཚོ་ད་བོད་པ་ནང་ཡིན་ན་བོད་ཡིག་མ་ཤེས། ཨང་རྩིས་མ་ཤེས། ཨིན་ཇི་མ་ཤེས། ད་ག་རེ་ཡིན་ནའི་ཅིག་ཡག་པོ་ཅིག་མ་ཤེས་མཁན་ཅིག་ཡོད་ར། ད་འདི་མི་འདི་ཁོ་སློབ་སྦྱོང་ད་དེ་ཚོ་སྐྱོ་པོ་ཞེ་པོ་ཡོད་རེད་ཟེར་ཡོད་ར། འོ་དེ་རེད། ཨ་ནི་མི་ཁ་ཤས་ག་རེ་ཟ་དེ། ལོ་ལོ། ཨ་ནི་གཟུགས་པོ་སྐྱོ་པོ་དེ་འདྲ་ཡོད་ར། མི་ཁ་ཤས་དཔེ་གཟུགས་པོ་ཁ་ལག་དེ་ཚོ་ཡག་པོ་མ་རག་ཨ་ནི་ག་རེ་ཟ་ནམ་རྒྱུན་ཤིང་ཏོག་དང་དེ་ཚོ་ག་རེ་ཡིན་ནའི་ཟ་ཡ་དང་དེ་ཚོ་ཡག་པོ་མེད་པ་བྱས། དེ་འདྲས་མེད་པ་ཆགས་ནས་ཨ་ནི་གཟུགས་པོ་དཔེ་དེ་སྐྱོ་པོ་ཆགས་བསྡད་མཁན་ཡོད་ར། འོ་དེ་ད་དོན་དག་སྐྱོ་པོ་ཟེར་དེ་འོ་དེ་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་པོ་སྐྱོ་པོ། སྐྱོ་བོ་ལབ་ར་སྐྱོ་བོ། སྐྱོ་པོ་ལབ་ད་དེ་སྐྱོ་པོ་ལབ་ད་དེ་ལ་སྐྱོ་བོ་ལབ་ར། མི་དེ་སྐྱོ་པོ་སྐྱོ་པོ་རེད་ཟེར་ཏེ། མི་དེ་ནང་ཡ་སྐྱོ་པོ་ཡོད་རེད་ཟེར་ར། སྐྱོ་པོ་ལབ་ད་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་པ་ན་རོ་པོ་སྐྱོ་པོ། མི་དེ་ནང་དཔེ་སྐྱོ་པོ་རེད། མི་དེ་ནི་སློབ་སྦྱོང་སྐྱོ་པོ་རེད། མི་དེ་ནི་ག་རེ་ཟ་ནི་མི་དེ་སྤུན་ཀྱག་དེ་ཚོ་ནི་སྐྱོ་པོ་ཞེ་པོ་ཡོད་རེད། ད་ག་རེ་ཡིན་ནའི་ད་སྦྱར་ཆོག་ར། ཁོ་སྐྱོ་པོ་ཟེར་དེ། འོ་དེ་རེད། དེ་ནི་རྟ་སྒ་ཟེར་དེ་ནི་ཁ་སང་ཉི་མ་ལབ་ས་ར་དེ། རྟ་ཡི་སྒ་ལ་བཞག་དེ་རྟ་ཞིག་འདུག་རྟ་རྫིག་པོ་ཞིག་འདུག་འོ་དེའི་སྒང་དེ་བཞག་འདུག་ད་ང་ཚོ་རྟ་ཞོན་དུས་ཙམ་པ་ལ་བེད་སྤྱོད་བྱེད་ཡ་ར་ཏ་བཏགས་རྟ་སྒ། རྗེས་མ་རྟ་སྒ་ཟེར་ན་ག་བ་ཟེར་གྱི་རེད་ཟེར་ན་ཨ་ནི་འོ་རྟ་ཞོན་དུས་ཙམ་པ་བེད་སྤྱོད་བྱེད། འོ་དེ་ལ་ཡ་ཀོ་བ་དེ་འདྲ་དེ། ཀོ་བ་ཟེར་གྱི་ར་དེ་ལེ་དར་གྱི་བཟོས་བཞིན་འགྱོ། འོ་དེ་ལ་ཡ་ནི་རྟ་སྒ་ལབ་དགོས་རེད་ཟེར། ཧ་གོ་སོང་། ཧ་གོ་སོང་། ད་དེ་རེད་ད། ད་པར། རྟ་སྒ། པར་ལ་བལྟས་བྱས་ནི་ད་ཚིག་དེ་གི་དོན་དག་ཤེས་ཡ་ཆེད་དུ་རེད། པར་དེ་ངས་ལབ་སོང་། ད་གི་པར་དེ་དང་ཚིག་དེ་མཉམ་དུ་འདུག་བྱ་ཡ་དེ་ནི་ག་རེ་ཟེར་ན་དོན་དག་གཙོ་བོ་དེ་ནི་པར་ལ་བལྟས་བྱས་ནི་དེ་གི་དོན་དག་དེ་ཧ་གོ་ཡག་ཆེད་དུ་ལབ་གི་ཡོད་རེད། འོ་དེ་རེད། དེ་ནས་ཚང་མ་ཧ་གོ་སོང་། ཧ་གོ་སོང་། ཧ་གོ་སོང་། ལགས་སེ། ཧ་གོ་སོང་། ཧ་མ་གོ་ན་ཧ་གོ་མ་སོང་ལབ་དགོས་རེད་ད། ཧ་གོ་མེད་ན་ཧ་གོ་སོང་ཧ་གོ་སོང་ལབ་ན་ཡང་རྗེས་མ་ཡང་ཡང་དཀའ་ལས་བྱེད་ཀྱི་རེད་ད། ཧ་གོ་མ་སོང་ཧ་གོ་སོང་། ཧ་གོ་མ་སོང་ཧ་གོ་སོང་དེ་འདྲ་གཉིས་ཀ་ལབ་ཡ་ཡོད་མ་རེད། ང་ག་གི་རེད་ལབ་དགོས་རེད། ཡ་ཡ། ད་དེ་རེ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 ད། མཐོང་གི་མི་འདུག་ང་མཐོང་གི་མི་འདུག་ཨ་ར། མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཨ་ཡ། མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ནོ། མཐོང་གི་མི་འདུག་མཐོང་གི་མི་འདུག་ཇི་མ་མ་ལ་ད། མཐོང་གི་འདུག་མཐོང་གི་མི་འདུག་ལབ་མཁན་དེ་སུ་རེད། སུ་ཡིན། ཨོང་ལབ་ན་ཧ་གོ་མ་རེད་ད། ང་ཡིན་ལབ། མིང་ལབ་པ་རེད་མ་གཏོགས་ངས་ག་བ། ང་ཡིན། བསྟན་འཛིན་མི་ཕམ། བསྟན་འཛིན་མི་ཕམ་མཐོང་གི་མི་འདུག་ཡ། ཚང་མ་མཐོང་གི་འདུག་ཁྱེད་ག་རེ་བྱས་སོང་། ད་མཐོང་སོང་། ད་མཐོང་གི་འདུག་ཨོ་དེ་རེད་ད། ད་དེ་མཐོང་གི་འདུག་ན་ཁྱེད་རང་དེ་མགྱོགས་པོ་མགྱོགས་པོ་ཀློག་ད། དེ་ཡི་གེ་དྲུག་དེ་ཁྱེད་རང་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་ད་དེ་མགྱོགས་པོ་ཀློག་རྐུན་མ། རྐུན་མ་ད། རྐུན་མ། བྱི་བ། མོག་མོག། སྒོ་ང་། གྲིབ་མ། ཉི་མ། ཉི་མ་མ་རེད་ད། སྙེ་མ། སྙེ་མ། ཨོ་པེ་ཨོ་ལོ་སི་ད། ཨ་རེ། བྱི་བ། མོག་མོག། སྒོ་ང་། མཛེ་མོ། ཨེ་ནི་སྙེ་མ། སྙེ་མ་མ་རེད་བྱས། སྙེ་མ་འདྲ་བོ་དེ་འདྲ་ཡོད་མ་རེད་ད། སྙེ་མ་ལབ་དགོས་རེད་ལ་ཡིན། སྙེ་མ། ས་མཉམ་དང་སྙེ་རོང་སྙེ་མ་སྙེ་མ་ཟེར་ལབ་མ་རེད། སྙེ་མ་འདྲ་བོ་དེ་འདྲ་ཡོད་མ་རེད་ད། སྙེ་མ། ད་དེ་བསྟན་འཛིན་མི་ཕམ་དེ་པར་བལྟས་ནས་ག་བ་ལབ་ཀྱི་ཡོད་མེད་ཧ་གོ་སོང་ཨ། ག་རེ། དེ་པར་དེ་ལ་བལྟས་བྱས་ཚིག་དེ་གི་དོན་དག་དེ་ཧ་གོ་གི་འདུག་ཨ། ཧ་གོ་གི་འདུག་ཧ་གོ་གི་འདུག་ལབ་སོང་ད། རྗེས་མ་ཡིག་ཚད་བཏང་གི་ར། ང་པར་དེ་འདྲ་བཞག་འདི་ག་རེ་ལབ་གི་རེད་ལབ་ན་ཧ་གོ་གི་མི་འདུག་ལབ་ཡ་ཡོད་མ་རེད་ད། ད་ཟེ། ཡ་ཡ་ཡ་ཡ། དཔེ་ཡག་པོ་འདུག་ང་ཧ་གོ་མ་སོང་སྟེ། ག་རེ་སུས་ཧ་གོ་མ་སོང་། ཡ་ཡ། ད་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་ཟླ་ནོར་ཡིན་ད། བསྟན་འཛིན་ཟླ་ནོར། ཚིག་གཞན་པ་ཅིག་ཡིན་ད། འདི་སུ་བ། ཡ། བསྟན་འཛིན་ཟླ་ནོར་འདི་ཡི་གེ་དྲུག་འདི་མགྱོགས་པོ་ཀློག་ད། ལ་ཆེ། ལ་ཆེ། བུ་བ། གོ། གུ། དོ། དོ་མ་རེད་ད། དོ། དོ། ར་ད་བཏགས་རྡ་ན་རོ་རྡོ། ར་ད་བཏགས་རྡ་ན་རོ་རྡོ། ཀེ། ཨོ་དེ་རེད། ད་འདི་པར་ལྟ་ཅིག་དོན་དག་ཧ་གོ་ས། ཚིག་གི་དོན་དག་ས་ཏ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 ིང་པོ་ཀེ། ཚིག་གི་དོན་དག་ཧ་གོ་ས། བསྟན་འཛིན་ཟླ་ནོར་པར་ལྟ་ཅིག་ཚིག་ག་བ་ལབ་ཀྱི་ཡོད་མེད། ཚིག་འདི་གི་དོན་དག་དེ་ག་རེ་ལབ་ཀྱི་ཡོད་མེད་ཧ་གོ་གི་འདུག་ཨ། ཧ་གོ་གི་འདུག་མི་འདུག་ཧ་གོ་གི་འདུག་ཨོ་ཡ་ཡ། འགྲིག་ཤག་འགྲིག་ཤག་ཧ་གོ་ན་འགྲིག་ཤག་ཧ་མ་གོ་ན་ཧ་གོ་མ་སོང་ལ། དེ་ལས་སླ་པོ་སླ་པོ་སླ་པོ་རེད། དེ་ཧ་མ་གོ་བ་ད་ཡོད་མ་རེད། ཨོ་དེ་རེད། ལྦུ་བ་ལ་ད་ག་རེ་ལབ་ཀྱི་རེད། ཨིན་ཇི་སྐད་ནང་ད་རྗེས་སུ། ཡ་ཡ། ད་དེ་ནི་དེ་ཡིན་ད། བསྟན་འཛིན་ཚེ་སྦྱོར་ཡིན་ད། བསྟན་འཛིན་ཚེ་སྦྱོར་ཀློག་དང་། ག་རེ། དེ་ནས་མར་ཀློག་དང་དེ། ཡི་གེ་འདི་ཡི་གེ་གསུམ་འདི་ཀློག་དང་། ར་ག་བཏགས་རྒ་ན་རོ་རྒོ་ཕ་རྒོ། མ་རེད་མ་རེད་མ་རེད། ར་ག་བཏགས་རྒ་ན་རོ་རྒོ། ར་ག་བཏགས་རྒ་ན་རོ་རྒོ། ཕ། བ་བ། བ། གོ་བ། ཇི་ལྟར་བ་ལབ་ཀྱི་ར། དེ་ཡི་གེ་དེ་བ་ཟེར་ལབ་ཀྱི་ར། ར་ག་བཏགས་རྒ་ན་རོ་རྒོ་བ། ནི་བ། རྒོ་བ་ལབ་ཀྱི་ར། དེ་ནི། དེ་འོ་དེ། ས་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 ན་གི་གུ་སི། མ་རེད་མ་རེད། འདི་ག་རེད་འདི། ག་རེ། འདི་འདི་འདི། ས། ས་མ་རེད་ད། འདི་ཡི་གེ་འདི་ག་རེད། ལ། འདི། མ། གཞན་པ་ཁ་ཁ་དེ་ཨ། འདི་ག་རེད། ཟ། ཟ་མ་རེད་ད། ཟ་འདི་འདྲས་མ་རེད། ཟ་ཟེར་དུས་ཙམ་པ་ཁ་ཕར་ལོག་བཞག་ར། འདི་ཇ་རེད་ད། ཇ། ཅ་ཆ་ཇ་ཡོད་པ་ཇ། ལ་ཇ་བཏགས་ལྗ་གི་གུ་ལྗི་ལ་ད། ལ་ཇ་བཏགས་ལྗ་གི་གུ་ལྗི། བ། ལ་ཇ་བཏགས་ལྗ་གི་གུ། ག་རེ་ཟ། ཁྱོད་འདི་འདྲ་ཀློག་ད། ལ་ཇ་བཏགས་ལྗ་གི་གུ་ཨ་ནི་ལྗི་ཟེར་ལབ་ད། ལ་ཇ་བཏགས་ལྗ་གི་གུ་ལྗི། ལྗི་བ། ལྗ་གི་གུ་ལྗི། བ། ལྗི་བ། དེ་ནས་འདི་འོ་དེ། ས། ས་པ་བཏགས་སྤ། ར་བཏགས་སྲ། ས་པ་བཏགས་སྤ་ར་བཏགས་སྲ། མ། མ་གི་གུ་མི། སྲ་མི། སྲ་མི། ཨོ་ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། འགྲིག་ཤག་འགྲིག་ཤག་ཨོ་དེ་འདྲ་བྱས་ནི་ག་ལེ་ག་ལེ་སྦྱངས་དང་ཁྱེད་རང་དབུ་ཅན་དེ་ལམ་སང་ཧ་གོ་རོགས། དེ་ནང་ལ་ཁྱེད་རང་ནས་ད་ལྟ་དབུ་ཅན་སྦྱང་གི་ཡོད་ར། འདི་རེད་ད། ག་རེ་ཟ། ཟ་མ་རེད་ད། འདི་ཇ་རེད་ད། ཇ། ང་ཚོ་ཅ་ཆ་ཇ་ཟེར་འདི་ཇ་དེ་རེད་ད། ངས་འདི་ཁྱེད་རང་འདི་འོག་ལ་དབུ་མེད་འདུག་སེ་འབྲི་དགོས་དྲན་སོང་། དེ་ལས་ད་འདི་དང་མཐུན་མཐུན་རེད་ད། དེ་འདྲ་འདྲ་བོ་ཡིན་ན་འདི་འགྲིག་ཐུབ་འདུག་དེ་ལས་ཡང་མཚམས་མཚམས་རིང་པོ་དེ་འདྲ་ཡིན་ན་ནི་ཡོང་གི་མི་འདུག་ཨོ་དེ་རེད། ད་དེ་འདྲ་རེད་ཤག་ནི་དེ་རིང་ད་ང་ཚོ་སློབ་ཚན་འདི་འདྲ་འདྲ་བོ་ཡིན། ནི་ཁྱོད་ཚོ་འདི་ཉུང་དྲགས་མི་འདུག་སློབ་ཚན་འདི་ཐུང་དྲགས་མི་འདུག་ཐུང་དྲགས་ཀྱི་མི་འདུག་ཐུང་དྲགས་ཀྱི་མི་འདུག་ལས་སླ་དྲགས་མི་འདུག་ནི་ལས་སླ་པོ་བྱས་ན་ཡང་དཀའ་ལས་ཁག་པོ་བཟོ་ཆོག་རེད་ད། ཐུང་དྲགས་ཀྱི་འདུག་ཐུང་དྲགས་ཀྱི་འདུག་ཐུང་དྲགས་ཀྱི་མི་འདུག་ཐུང་དྲགས་ཀྱི་འདུག་ཐུང་དྲགས་ཀྱི་མི་འདུག་ལ་ཁྱེད་རང་གཉིས་ཀྱིས་གཉིས་ལབ་ན་ངས་ཧ་གོ་གི་འདུག་ཐུང་དྲགས་ཀྱི་འདུག་ཐུང་དྲགས་ཀྱི་འདུག་ད་ཐུང་དྲགས་ཀྱི་མི་འདུག